House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཡ་ད་གུ་རི་ཟ་ག་ལེན་པ། ཡ་ཡ་བེལ་ཀུ་པེ་རི། ཞོགས་ཇ། གུ་རི་དེ་གུ་རི་ཆེན་པོ་འདུག་ཨ་ནི་སབ་ཇི། ཨ་ལུ། ཨ་ནི་ཡི་གེ། अंडा का मसाला। अंडा का मसाला। आलू। ये। हाँ। चना का सब्जी। चना कसर। सब्जी, सब्जी। इनको दुकान है ना, वो लोग बोलते हैं, "क्या खाता है सुबह?" फिर दिखाना पड़ेगा ना बाहर में। आज पूरी खा रहा हूँ करके दिखाने के। ये कौन सा है यहाँ? और नाम क्या है ये? होटल कदम्बा। हाँ। होटल कदम्बा। होटल कदम्बा। एक चम्मच दे दो बस। དེ་ཡག་པོ་རེད། སྤྱིར་བཏང་ཟ་ཡ་དང་དཔེ་ཡག་པོ་རེད། ཁྲག་ཁྲག་ཡོད། ང་ཚོ་སྔོན་མ་ཟ་གི་ཡོད་ར། པུ་རི་དང་ཅ་ན་བྱས་ཨ་ལུ་བྱས། ཨ་ནི་ཇ་ཆག་ཡོད། སུབ་ཏུ་དཔེ་ཡག་པོ། ལག་པ་ནས་མི་ནམ་ཞིག་དྲང་པོ་དང་འདི་ཡིན། སོ་པ་གང་ཡིན་པ། ད་ནི་ཁ་ལག་སོ་དུས་སུ་དུས་ཤག་སྦག་སྦག་རླུང་འདི་ཡང་ཆེ། དང་པོར་མི་ཡོད་པ། འོ་དེ། གཞན་དག་འོ་སོ། ད་ཞིམ་པོ་འདུག་पूरी जो है ना, जहाँ से भी खाया हो, आपका पूरी बेस्ट है, बहुत अच्छा है। दूसरा ऐसा नहीं है, जला हुआ, क्या क्या जला पता नहीं। आपका अच्छा है पूरी। བེ་ལུ་གི་ཟངས་ཁ་བྲོ་བས་ནི་ར། ཨ་པུ་རི་དེ་ཡག་ཤོས་འདུག་ད་མེད། འདི་ན་ང་ཚོ་སྒེར་ནས་ཁ་བྲོ་ཞིག་ཡོད་བ། འོང་དེ། གོ་ལིང་གར་ཁ་བྲོ་བ་བཟོ་ཤོག་ར། དཔེ་ཡག་པོ་འདུག་དཔེ་ཞིམ་པོ་འདུག་ཟིན། གཞན་དག་པུ་རི་ཟ་འདི་ཁོ་ན་ཞིམ་པོ་འདུག་པུ་རི་དཔེ་ཡག་པོ་འདུག་པུ་རི་བྱས་ནི་ཊོ་མ་ཊོ་གི་འདི་བྱས་དཔེ་མི་སྲིད། ནི་ཨ་ལུ་དཔེ་ཡག་པོ། ཁ་སང་ཟ་ཅིག་ཞིམ་པོ་དེ་བྱུང་བ་ཡིན་ན་ནི་དཔེ་ཆ་གོ་ནས་ཁྱད་པར་མེད་པ། ཁ་ཅིག་དཔེ་ཆ་དེ་ཁ་བ་ཞིམ་པོ་མེད། ཨ་ནི་བྱུང་འདུག་འདི་རྣམ་པ་ཚོ་གི་ག་ཚད་ཧ་མ་གོ་དེ་རེད་ན། འདི་ཟ་ཁང་གསར་པ་ཕྱེ་ན་ཀེམ་དང་པོ་ངག་དབང་ཆོས་ལགས་ཟེར་ཁོ་རང་གི་དཔེ་མི་སྲིད་ཟ་ཁང་ཆེན་པོ་ཕྱེ་རེད། ཁ་ལག་ག་ཚོད་ཟ་ཟ་ཁེ་གི་རེད། མེད། ཤ་དང་དེ་རེད་ཁོ་རང་མཉམ་དུ་བསྡོམས་ག་ཚོད་ཟ་ཐུབ་ཐུབ་ར་བྱེད་ཀྱི་ཤག་འདི་ག་ནས་ད་མི་མང་སུ་ཅིག་ཁོ་ཡི་གྲོད་ཁོག་མ་རྒྱགས་ཅིག་དེ་འདྲ་ཡོད་ར། དཔལ་འབྱོར་ཞེ་དྲག་ཤུགས་ཆེན་པོ་ཞིག་འགྲོ་དེ་འདྲ་བྱས་ན་ཁག་པོ་བྱེད་ཀྱི་ར་བསམ་གྱི་འདི་རེད་ར། དེ་ཚོ་ཡང་བོད་སྐད་150་ཟེར་ན་ནི་ཁོ་རང་ག་ཚོད་ཟ་ས་རེད་དོ། ནས་འབྲས་དང་ག་རེ་ཡིན་ནའི་ཡག་པོ་འདུག་ད་པི་པ་སི་ཏུ་ཞག་ཚུགས་ཡ་དེ་ཀེམ་དང་པོ་ཡི། འདི་ཁ་སྤྲོད་དང་རང་གི་སྨན་རྩིས་ཁང་ཁ་སྤྲོད་རང་ལ་ཡོད་རེད། འདི་དང་པོ་དང་རེད། ད་ང་ཚོ་འདི་དུ་སྦ་ཀོ་ཟ་ས་མ་ག་ནི་ཞིག་པ་འདི་ཁ་སྤྲོད་དང་ཁོ་རང་གསར་རེད། འོ་དེ་དཔེ་མ་སྲིད་ཡག་པོ་རེད། བྱེས་འགྲོ་དང་པོ་རྙིང་པ་རེད་ལ་ཡང་གཞན་དག་ཡོད་མ་རེད། ཁ་ལག་དཔེ་མ་སྲིད་ཕ་གི་དེ། ཞིམ་པོ་རེད་ཤག་ཁོ་རང་དེ་ཨ་མས་ཤ་དང་དེ་སྐོར་འདྲེས་བྱས་ཨ་མ་སབ་ཇི་དང་ག་རེ་བླུག་བླུག་འདུག་ཨ་ད་ལི་རེད་དེ་ནས་དཔེ་མཁས་པོ་ར་བསམ་བློ་བཏང་པ་ཡིན་ན། པུ་རི་བཟོས་ཏེ་པུ་རི་ཅིག་བཟོས་ཡོད་དེ་ཚོས་གཙང་མ་བཟོས་ཤིང་མ་རེད། པུ་རི་བཟོས་ཏེ་ཨ་ཊ་རྫི་ཡག་པོ་ཞུ་བཏང་རྫི་ཡག་པོ་བཏང་སྟེ་པུ་རི་དཔེ་ཡག་པོ་འདུག་ད་རྫི་ཡག་པོ་རྒྱབ་ན་དུས་ཚོད་འགྲོ་ལ་ཕན་ཆད་འགྲོ་བྱེད་ཡག་ན་ཡོང་མ་རག་ཡག་པོ། དེ་ནས་མ་ལ། दो पूरी देना। दो पूरी। ཞིམ་པོ་བྱུང་ན་ཡང་བསྐྱར་པུ་རི་ཡིན། འདི་རུ་བ། ཞོགས་ཀས་ཞོགས་ཇ་ད་ཤུགས་ཆེན་པོ་ཡག་པོ་ཟ་དགོས་ད། ཉིན་གུང་དེ་འདྲ་ཟ་ཐུབ་མ་ཐུབ་ན་ཁྱད་མེད། དགོང་དག་དེ་སུ་མི་ཤེས། ཉིན་གུང་དེ་ཟ་དགོང་དག་ནི་ཇུས་འདྲ་པོ་དང་དེ་འདྲ་འཐུང་ན་འགྲིག་པ་ད། ཤིང་ཏོག་ཟ་མི་ཉན་ད། དགོང་དག་ཤིང་ཏོག་ཟ་ན་ཡག་པོ། ཤིང་ཏོག་ཟ་ཉིན་གུང་ཟ། འདི་ནང་པོ་ཁྱད་མེད་རང་ལ། དགོང་དག་ཤིང་ཏོག་བཞུར་ཐུབ་མ་ར་གཟུགས་པོ་རི་ལེགས་ཟ་བ་བཞུར་ཐུབ་མ་ར། འདི་ཡོང་ནི་སེམས་དགོང་དག་ཁ་ལག་ཞེ་དྲག་ཟ་རྒྱུ་མ། དཔེ་ཡག་པོ་འདུག་ཨ། आमलेट दो सिंगल ना? འདི་མི་སུ་རེད། འདི་མི་སུ་ར། ཧ་གོ་བ་ཡང་དོན་མགོ་ཚོས་ཀྱི་མི་འདུག་མི་འདུག་གོ་ཤིང་ཡོད་བ། སུ་རེད། འདི་ཏེས་ཁོ་ནས་ཅིག་སྟོན་བྱ་ཅིག་འདུག་ནང་པ་ཚོ་ཡང་ག་འདྲ་ཡོང་། ཡང་མ་སྤུས་ལ་ཁ་ལག་ཟ་དུས་ཡང་མ་སྤུས་ལ་ཅིག་མ་རེད། ད་འགྲོ་དུས་ཙམ་པ་དེ་ཐོན་བ་ཡང་། འོ་དེ་ཐད་རེ་མ་བཟོས་ཆེད་དེ་བེད་ཀློ་སི་འདུག་གཞས་འཁྲབ་དུས་ད་གར་གང་ཡོད་བ། སྒོར་གཞས་དེ་འཁྲབ་དུས་ཡག་པོ་འདུག་རེད། བྷ་རའིཊ་དཔེ་མཐོང་གི་འདུག་ཡག་པོ་ངོ་ད་ཚེ་ན་ཉིན་ཤས་འདི་ཏེས་ཁོང་འོ་ཚོ་རེད། གྲོགས་པོ་ཅིག་མཉམ་པོ་སྤྲད་གནང་དང་། གྲོགས་པོ་འདི་འདྲ་ཞིག་ཡིན་འགྲོ། སྤུན་ཀྱག་འདི་འདྲ། གྲོགས་པོ་འདི་འདྲ། བས། ད་ག་རེ་ན་དྲང་པོ་ཞུས་ན། ལགས་སོ། དེ་ནས་རྣམ་པ་ཚོ་བཞག་གི་མེད་རེད་བ། ངས་བཤད་པ་དེ་གནས་ཚུལ་པ་ར། 100%་རེད་མ་གཏོགས་ད་རྫུན་མ་མ་རེད་པ། ཁ་ཐུག་གོ་ལ་བཤད་ཡོད་རེད་བ། དེ་རེད། རྣམ་པ་ཚོ་མཁས་པ་གནང་རོགས་གནང་། ག་རེ་ཡིན་ན་མེད་ད་རོ། འོ་འདུག་ཟིན། ཚང་མ་ལོ་ལ་ཡ། ཞེ་དྲག་དེ་ཞོགས་ཇ་མཆོད་ཚར་ཡོད་རེད། ཁ་ཤས། ཁ་ཤས་ལས་ཁུངས་ཐད་ཚར་པོ་ཆེ་ཚར་བ་ལ། ཚང་མ་ད་རེས་ཅི་བྱས་ན་ལས་ཁུངས། ཨོ་གོང་ཚད་ད་མ་རེད་བ། ད་ད་རེས་སེ་ཀེན་སེ་ཊར་ཌེ་མ་རེད་བ། ལས་ཁུངས་ཐད་ཡོད་རེད། ཧབ་ཆུ་རེད་བ། ཚང་མ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་གུས་པའི་བསྟན་འཛིན་རྡོ་རྗེ་ས་གནས་བེ་ལ་ཀུ་མེ་ནས། བཀྲ་ཤིས་བདེ་ལེགས་ཡོད་ཚང་མ་ལ། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཡོད་པ་ཞུ་མི་ཚང་མ་ལ་ཡ། དུས་གསུམ་བདེ་ལེགས་ཞུ། ཨོ་ཀེ་གཅིག་བརྗེད་རོགས་ཞུ་དང་། སབ་སི་ཀ་རེབ་གང་མང་མང་ཞིག་བཏང་རོགས་གནང་ཞུ་ཡ་རྣམ་པ་ཚོ། ངེད་ཀྱི་ཨིན་སི་ཊ་གྷ་རམ་དེ་འདི་རེད། བསྟན་རྡོར་61631། Small sentence རེད་པ། བསྟན་རྡོར་61631། 61631དེ་ངེད་ཀྱི་རེད་པ། ངའི་ཨའི་ཌི་དམག་མི་གི་ཅིག་རེད་པ། བསྟན་རྡོར་61631དེ་ཨིན་སི་ཊ་གྷ་རམ་རེད། རྡོབ་རྡོབ་དཀར་པོ་ཅན་ལ་དེ་ངེད་ཀྱི་ཡུ་ཊུབ་རེད། ཐུགས་རྗེ་ཆེ། རྣམ་པ་ཚོ་ཚང་མས་འདི་ལ་ཡ་དོ་སྣང་སྤྲད་རོགས་བྱེད། གང་གཟབ་གཟབ་ཞིག་གནང་རོགས་བྱེད། འོ་འདུག་ཞུ་ཡ་རྣམ་པ་ཚོ་རེ་བ་ཡོད། ཚང་མས་དགའ་པོ་བྱེད་ཀྱི་རེད་བསམ་གྱི་འདུག་ཚང་མ་ལོ་ལ་ཡ་སྐུ་ཁམས་བཟང་། ཀང་ར། བདེ་འདུག་ཨ་ནི་རའི་སི་པ་ལའོ། ཚ་བོ་འདུག་ཚ་བོ། This is match day eight. Bayern have won their first seven. Record on the way for wins to start a Bundesliga season is 10. Guardiola's Bayern back in season 2015-16. So they're some way off that. But a win today makes it all competitions. ཝེཇ་པ་ལའོ་དེ་ཞིམ་པོ་འདུག་ཝེཇ་པ་ལའོ་with green chili མཉམ་དུ། And that kind of team to be on a par with them, it just speaks just how good this Bayern squad is. Absolutely. To be named with these big teams like ཁྱོད་རང་འདྲའི་ཤ་ཟ་ཟ་ང་འདི། རའི་སི་པ་ལའོ་རེད། འབྲས་དང་འདི། སབ་ཇི་པྲོ་སི་ཨ་ནི་with green chili མཉམ་དུ། ཨ་ནི་འདི། འདི་ཡང་འདི་རེད་ག་ཀང་ར། འདི་ས་ལད། Especially if they don't win the league, but in all honesty, I can't see any other team at the moment than Bayern Munich being up there at the end of the season. Start today with a 5-point lead over second place Leipzig in the Bundesliga table. Well, let's just break off now to enjoy the noise here, the fan atmosphere at Borussia Park on match day eight. ཨ་ཧ་ཧ་ད་འདི་ཞིམ་ཐག་ཆོད་འདུག་ད་ནས་ཁ་ལག་འདི་འདྲའི་ཟ་ལ། འདི་ནི་ཨ་ལུ་ད་འདི་ཡོད་རེད་བ། རའི་སི་པ་ལའོ་ཨ་ལུ་བྱས་རེད་བ། འདི་རེད་ད་ཅི་ད་ཨ་ལུ། ཨ་ནི་གི་རིན་ཆི་ལི། ད་འདི་རེད། The clubs have carved up the Bundesliga between them. Gladbach in that decade, five titles. And that now is Gladbach a long time ago. They begin today in bottom place in the Bundesliga. So today's game is bottom versus top. For the first time that these sides have been in those positions at the same time since the late 90s. ཨ་ཧ་ཧ། A couple of years ago, a Bayern bogey team, but they Rice pulao, Mr. Dopto is today our dinner's rice pulao and veg rice pulao with green chili and salad. འདི་རེད་ཀང་ར་ཁི་ར། Clubs of enormous pedigree, but certainly in terms of where they are right now, they could not be any more polar opposites. Well, 27 goals scored across Bayern's first seven league matches in all competitions, 44, which Harry Kane has scored an astonishing ནས་རའི་སི་པ་ལའོ་ཟེར་དུས་དགོང་དག་ང་ཚོ་ཟ་ནས་དཔེ་ཞིམ་པོ་འདུག་ཨ། རའི་སི་པ་ལའོ་འདི་ཤ་ཆེ་ན་ཟ་མི་འདུག་འདི་ཁོ་ར་ཡག་པོ་པ་ལའོ་རའི་སི་པ་ལའོ་ཝེཇ་རའི་སི་པ་ལའོ་ཟེར་བ། ཨ་ནི་ཤ་དང་བྲོ་བ་གཅིག་པ་རོགས་བཟོས་ཡོད་ཟེར། འོ་སོ་སོའི་ལག་པས་ཆོས་བཟོས་མ་བཟོས་ཟེར་བ། བཟོ་སྟངས་མཁས་པ་ཡོད་ན་ཡག་པོ་ཆགས་ཀྱི་རེད། And again, what a Phillies boots here as Bayern chase yet more records. As I say, if they win today, it's then in competitions 13 from 13 to start the season to tie the record of Milan under Fabio Capello in '92 as the best ever start by a club in the big five major leagues. So England, Italy, ལགས་སོ། ཨོ་ཀེ། ད་ངས་རྣམ་པ་ཚོ་སྟོན་ཡོད་ད། རའི་སི་ག་རེ་ག་རེ་སྒྲུབ་ཤེས་སོང་ཨ། ད་ག་རེ་བྱེད་རོགས་ང་འདི་མེད་པ་བཟོ་གི་ད་ད་འདི་མེད་པ་བཟོ་མིན་ས་འདི་སི་ཊོབ་བྱེད་ཀྱི་འདུག་ར་བ་བི་ཌི་ཡོ་འདི་ཨ་རྗེས་ལ་ངས་བཏང་བ་རྣམ་པ་ཚོ་ལ། ཨོ་དེ་ད་ང་རའི་ནང་ཆུང་ཆུང་ཤོར་དེ། ཨོ་སི་ཏོ་ཏོ་ཁར་པོ་སི་ནང་ཆུང་ཆུང་ཤོར་དེ་དོ། རྣམ་པ་ཚོ། ཨོ་འདི་སི། This is the Doblo Kharbu room. Looking everybody, my friends. ཨོ་འདི་སི། ཡི་གེ་ལྷུང་གོ་རེ་གི་དོ། སིམ་པལ་རེད་དང་ཟེར་ཡ། མི་སིམ་པལ། མཐོང་སོང་རྣམ་པ་ཚོ། ད་ཡི་གེ་གང་དང་སྤོ་ར་ངའི་པར་དང་དེ་འདྲ་པར་དང་འདྲ་ཤ་ཤ་ཡི་གང་དང་པར་བྱས། འདིར་ད་ལྟ་འདུག་ཕྱིན་ཨ་མའི་པར་དང་ཚང་མ་ཡོད། དེ་ངས་རྒྱབ་ལོགས་འདུག་ཆུར་བ། དེ། ངའི་ཨ་མའི་པར་ཡོད་ད། ཨ་མའི་པར་དེ་ཅིག་འདུག་ཨ། དེ་ཆུང་ཆུང་དེ་ང་རེད། དེ་ཕ་ཆོས་ང་སྐྱེ་དམན་དང་ང་ཚོ་སྤུན་ངོ་སོ་ཁ་ཆེ་ར། དེ་ཕ་ཆོས་དང་དམག་མི་ཁ་ཆེ་དམག་མི་མེ་མདའ་ཁྱེར་རྒྱུ་དེ་འདྲ་རེད། འོ་དེ། ཀླེ་ཤ་བི་རེད། འོ་འདུག་སེ་རེད་ད་ད། ལགས་སོ་ཧམ་ད་ག་རེ་ཡིན་རྣམ་པ་ཚོ་ད་རྡོག་རྡོག་ཀོན་ཌི་ཤན་འདི་རྣམ་པ་སྟོན་ཡིན་ནང་དུ་ཆུང་ཆུང་བཤད། ལགས་སོ་ནི། See you. རྣམ་པ་ཚང་མ་ངས་ང་གི་སབ་སི་ཀ་རའིབ་གནང་མཁན་ཚོ་དང་ཨ་ནི་ཡུ་ཊུབ་ལ་དེ་རྣམ་པ་ཚོ་དོ་སྣང་སྤྲད་མཁན་ཚོ་ཨ་ནི་དེ་མ་ཟད་ཨ་ནི་ཨིན་སི་ཊ་གྷ་རམ་དང་ཚང་མ་ལ་དེ་རོགས་པ་གནང་མཁན་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། གུས་པས་བསྟན་འཛིན་སྟོབས་ཆེན་གྱི་བཀྲ་ཤིས་བདེ་ལེགས་ཡོད། རྡོག་རྡོག་དགའ་བོ་ཡོད། ཨ་ནི་མུ་མཐུད་ནས་རྣམ་པ་ཚོ་ཚང་མ་ལ་སྐྱིད་པའི་ཉི་མ་ཤར་གྱི་སྨོན་ལམ་ཡོད་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་གྱི་ང་རང་ལ་ཨ་ནི་ཨང་ཀལ་ཨན་ཊི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་རྗེས་སུ་མཇལ་ཡོང་།